ཏ་ར་ར་རན། ཏ་ར་ར་རན། ཨོ། བོད་རིགས་སྤུན་ཟླ་ཚོ་ལ་དུས་གསུམ་བདེ་ལེགས། ཡང་བསྐྱར་བྱས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ་ཞིང་ལྷན་རྒྱས་ཚོ། ད་གནམ་གཤིས་དཔེ་མི་སྲིད་དངོས་གནས་ཁོ་རང་ཧ་ལས་པའི་ནམ་རྒྱུན་དང་མ་འདྲ་བ་ཡོད་ཡོད་ཁོ་རང་གྲང་མོ་ཆགས་ཤག་ལེ་ལྷན་རྒྱས་ཚོ། གནམ་གཤིས་ཡོད་ཡོད་གྲང་མོ་ཆགས་ཤག་ལེ། ད་ཞོགས་ཀ་ཆུ་ཚོད་8་དང་ཕྱེད་ཀ་ཙམ་རེད་ཤག་ད་ཟླ་བ་ཉིན་གུང་སློབ་གྲྭ་ཁ་ལག་ཟ་འོ་ར་སློབ་གྲྭ་ལ། འོང་འདི་ག་ཅིག་དངུལ་སྐྱེལ་ག་འགྲོ་དུས། མེ་རི་ལན་ཅིག་ཡོད་རུ་ལས་ཁུངས་ཅིག་ཡོད་རེད། འོང་འདི་ཉིན་གུང་ཁ་ལག་ཟ་ཡ་ག་ཅིག་དངུལ་འོང་འདིར་སྐྱེལ་བ་རེད། ད་འོང་འདིར་སྤྲོད་དེ་འདུག་ལྷན་རྒྱས་ཚོ་ཞུ་གྲང་མོ་དེ་ད་མཐོང་གི་དེ། ད་ཁྱོད་མཐོང་གི་ཡོད་ས་མ་རེད། རླངས་པ་འཚུབ་འཚུབ་རེད། ལག་པ་ཅིག་ད་གྲང་སུ་ལ་ཞུ་དུ་མེད་མ་ལྟོས་རང་ཁོང་ཆུ་ངར་སིང་རེད་ཤག་ཅིག་གནམ་གཤིས། གྲང་མོ་ཞུ་དུ་ལྷན་རྒྱས་ཚོ། ཨོ་ལགས་སོ། ངས་ཅང་མུ་མཐུད་ནས་ཞུ་བ་ཅིག་ལྷན་རྒྱས་ཚོ། ཨོ་ཧོ། མཐུག་པོ་མཐུག་པོ་གྱོན་ཡོད་ད་ང་ནི། གནམ་གཤིས་དཔེ་མི་སྲིད་ད་ཞིམ་ཉོག་ཞིག་ཏུ་ལྷན་རྒྱས་ཚོ། ཤིང་ཏོག་འདི་ལུང་པ་ཉིན་ལ་ས་ཤིང་ཏོག་སྐྱེ་ར་ཁྱོན་ནང་ཟ་གི་མ་རེད་ད། བཙུགས་རྒྱུ་འགྲོ་ག་འདྲ་སྐྱེ་འདུག་ཀུ་ཤུ། ཡིན་ན། འདི་ཞག་ཞིག་ད་ཁོང་ཚོ་བྱིའུ་ལ། ཆ་བྱིའུ་ཟ་ཡ་ཞག་ཞིག་འདུག་ཆེ། ཨོ་སི་ད་ལྷན་རྒྱས་ཚོ་བོད་རིགས་སྤུན་ཟླ་ཚོ། ད། ཨིན་ཇི་ནང་དུ་ལོ་གསར་བ་སླེབས་འགྲོ་ཡོད་ར། ལོ་གསར་ཉིན་གྱི་ཁྲི་སི་མཱས་ལ་ཁོང་ཚོ། ད་ནི་གྲ་སྒྲིག་རེད་ཅེས་ཚང་མ། སྙིང་རྗེ་མོ་ཞིག་བཟོས་ཤིག་ལྷན་རྒྱས་ཚོ་སི་ད་རེད། འདི་ངའི་ནང་གི་ཁྲི་དེ་ལ་རེད་ད་ཁོང་ཚོ། སྙིང་རྗེ་མོ་ཞིག་བཟོས་འདུག་ཅེས། སི་ད་ལྷན་རྒྱས་ཚོ་ད། ཝའོ་སྙིང་རྗེ་མོ་ཞིག་བཟོས་ཤིག་བུ་མོ་ང་བོད་ཀྱི་བུ་མོ་ལ་སེམས་པ་ཡོད། མ་ཆུ་ཆུ་གུ་འདྲ་བའི་ཁོ་གཅིག་གི་བུ་མོ་ང་བོད་ཀྱི་བུ་མོ་ལ་ཆོ། མེ་རི་ལི་སུ་ད་མེ་རི་ལན་འདིར་ང་ཚོ་ད། ཟླ་བ་ཁ་ལག་ཉིན་གུང་ཁ་ལག་ཟ་རྒྱུ་དངུལ་སྐྱེལ་ག་འགྲོ་རེད་འདི་ནང་ད། མེ་རི་ལན་འདི་རེད་བོད་རིགས་སྤུན་ཟླ་ཚོ་ད་ང་དེ་ལས་སུ། ཨོ་འདི་ལམ་ཁ་ད་བོད་རིགས་སྤུན་ཟླ་ཚོ། འདི་ལམ་ཁ་ཞེ་ན་ཚོ་ཞུ་ཞིག་ཡ། ངས་སང་ད་འགྲོ་འོ་ཐུང་མ་འདི་ལམ་ཁ་ང་ད། ང་ཚོ་བ་པུ་ར་ཧའི་ཝེ་མཐོང་དོ། ཉི་མ་འདི་ཨོ་པན་འགྲོ་རུ་འགྲོ་ཡ་མོ་ཊ་ཞེ་དྲག་ཞིག་ལ་འགྲོ་འོ་ཐུང་མ། མོ་ཊ་འཛིན་མ་འགྲོ་ད། འདི་གང་བསམ་པ་ལྕགས་འཛིན་མ་འགྲོ་ཞིག་གར་དང་འདི་ཕ་ཆུ་པུ་ར་མོ་ཊ་འགྲོ་ར། ང་འདི་མོ་ཊ་དར་འདི་ར་ཞེ་འདི་གང་འགྲོ་ར། འགྲོ་འོ་ཐུང་མ་འདི། ཨོ་ལགས་སོ། ཨོ་བོད་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། མོར་ཐང་གྲ་སྒྲིག་ཞུ་རྒྱུར་བཞག་ནི་དགོངས་འགལ་མེད་ཞུ། ང་གཉིད་ལ་ཤོར་སོང་། ཡང་བསྐྱར་ཅིག་འདི་ལ་གཅིག་གཉིས་གསུམ། བོད་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆེ་ལྷན་རྒྱས་ཚོ། ད་ད་རིང་གནམ་གཤིས་སྨྱོན་པ་ར་ཞིག་སྨྱོན་པ་ད་ད། ལྷན་རྒྱས་ཚོ་ངའི་སྣ་ཁུང་མཐོང་གི་འདུག་ཨོ་ག་འདྲ་ཆགས་འདུག་དམར་པོ་དམར་པོ། འོ་འདི་ལ་ད་ད་རིང་གནམ་གཤིས་འདི་ག་ཚོད་རེད་ཞིག་ལབ་ན་ཚ་གྲང་ཐན་ཙི་2་རེད་ཤག་ཐན་ཙི་2། ཨོ་ད་ཨིན་ཇི་མ་སོང་ན་མའི་ནས་2་རེད་ཤག་ཞེས་ཌིག་རི་ད་ད། ད་གཉིས་ལ་བསྒྱུར་ཤག་མ་གྲང་དྲགས་ནས་ཧོ། བྱས་ཙང་ལས་ཐན་ཙི་2་ག་སླེབས་ཤག་ཅེས་ལྷན་རྒྱས་ཚོ་ད། གྲང་དང་མ་གྲང་ངར་སེང་རྒྱག་འདུག་ཅེས་ལྷན་རྒྱས་ཚོ་ད། ཡོད་གྲང་མོ་འདུག་འོང་ད་འདི་ཡིན་གང་གང་ཚང་མ་ལ་དཀོན་མཆོག་གསུམ་འཁྱག་པ་འགྲོ་བཞག་མེད་ན་བསམ་ཨེ་འདྲ་གྲང་མོ་ད་ལྟ་དེ། ལྷན་རྒྱས་ཚོ་ད། ག་འདྲ་གྲང་མོ་ཤག་ད། ད་ད་ཅོ་དེ། འོང་ད་གང་མ་ཉུལ་དུས་དེ་ལྷན་རྒྱས་ཚོ། འོང་འདི་ལ་ཡིན། ད་ལྷན་རྒྱས་བསམ་གྱི་ཡོད་ད་རིང་ང་ཚོ་ག་པར་འགྲོ་ན་བསམ་གྱི་ཡོད་རེད། ད་ད་རིང་ང་ཚོ་ག་པར་འགྲོ་ཡོད་ལབ་ན། སྔས་མ། ང་ཚོ་བསྡད་ས་དེ་ས་ཆ་གུ་ཡངས་ཀུ་ལ་བརྗོད་རེད། དེ་ཚོ་ནང་ཆུང་ཆུང་མི་ཞིག་མེད་རོ། འོང་དེ་དེ་གོ་རོ། འོང་དེ་ལ་ང་རང་ཨམ་ཆི་བརྗོད། ཨམ་ཆི་དཔེ་མི་སྲིད་ཡག་པོ་འོང་ནས་ཁོ་ར། ཨམ་ཆི་བརྟག་དཔྱད་བྱས་ནས་འོང་ནས་ན་ཚ་ཐིག་པོ་ག་རེ་ནས་དོ། དཔེ་མི་སྲིད་ཡག་པོ་ཡོད་ནས། ངས་དུས་ལག་པ་འཆང་དུ་ལ་མོ་ལམ་སང་ལ་ཡོད་རེད། ངའི་ལག་པ་རེད་ཤག་ལ་ནི་མོ་དོ། ཨམ་ཆི་དེ་འདྲ་ཡག་པོ་ཡོད། ཨམ་ཆི་དཔེ་མི་སྲིད་ཡག་པོ་ཡོད། འོང་ཙལ་སྟོན་ང་འགྲོ་དུས་ད་ང་ཚོ་ང་ད་རྗེས་ལ་ཕ་གི་དེ་སེ་འདི་སུ་སྤོས་ར་ང་ཚོ། འདས་པའི་ནི་ལོ་གཉིས་གསུམ་ཕྱིན་སོང་། ད་ཨམ་ཆི་མ་ཐུག་ནས་ཞུ་འགྲོ་སོང་། ད་ད་རིང་ཆེད་མངགས། ཁ་སང་ངས་ཨེ་པོན་མེན་བཟོས་བྱས་ད་རེས་ཨེ་པོན་མེན་རག་སོང་། ཨ་ནི་ད་ཁ་སང་ཟླ་བ་གཉིས་གསུམ་ཕྱིན་སོང་། དངོས་གནས་ཁོ་ར། སབ་སི་ཀ་རའི་བར་ཆུ་ནི་མ་ཕ་ནི་དངོས་གནས་སེམས་པ་ལ་དཀའ་ངལ་འདྲ་བོ་ཅིག་ཆེ་ན་ཚ་གསར་བ་འདྲ་བོ་ཅིག་སླེབས་སོང་ཆེ་ལྷན་རྒྱས་ཚོ། འོང་འདི་གི་དོ་ཡ། མཚན་ལ་མ། མཚན་ལ་མ་ཉལ་དུས་ཙམ་པོ་མིག་བཙུམ་དུས་ཁྱོན་ནས་མཐོང་མི་འདུག་ཁག་པོ་ཆེ། འོ་ཡ། ཨ་ནི། ཁ་ལག་ཟ་ན་འོ་ནི་ཁོ་ར་གྲོད་ཁོག་རྒྱགས་བསྡད་མཁན་འདྲ་བོ་བྱས། ཨ་ནི་གོམ་པ་རྒྱག་ན་སླེབས་བསྡད་མཁན་འདྲ་བོ་ཅིག་བྱས། ན་ཚ་ཁྱད་མཚར་ཞེ་པོ་ཅིག་སླེབས་སོང་ཞེས་ལན་གྱི་ཚོ། འོ་འདི་ལག་པ་གྲང་མོ་འདུག་ང་ལག་པ་མ་བཏོན་ན་ཆོག་གི། ད་བྱས་ཙང་ཆེད་མངགས་ད་རེས་ཨེམ་ཆི་དང་སྟོན་ག་འགྲོ་བསྡད་ཡོད་ཅེས་ལན་གྱི་ཚོ། ཡིན་ད་ཡིན་ད། ན་ཚ་དེ་འདྲ་ག་འདྲས་ན་ལས་ནི་རོ། འོ་ནི་ཁོ་ར་སྐད་ཆ་བཤད་ན་གོ་མཁན་འདྲ་བོ། མིག་ལྟ་ན་མཐོང་མཁན་འདྲ་བོ་ན་ཚ་ཡིན་འདྲ་ཞིག་འདུག་ད་ཁྱེད་རང་ཁ་ལ་ན་ཚ་དེ་ངས་ལ་བཞག་ར། ཁྱེད་རང་འདི་ཅེ་ནལ་འདི་སབ་སི་ཀ་རའིབ་ཕར་མེད། ཨོ་འདི་ཡིན་ས་རེད་བྱས་ན། འདི་ཡིན་གྱི་ན་ཡིན་གྱི། འོ་འདི་ན་ཡིན་ས་རེད་ཕལ་ཆེར་ད་འོ་འདི་ཨེམ་ཆི་ལ་སྟོན་ག་འགྲོ་བསྡད་ཡོད། མ་འདི་ཆོས་མ་ཐལ་ལོ་རུ་བ། མོ་ཐིག་པོ་པྱོར་མོ་ཉིན་ལ་སོགས་ཁྱེད་རང་། བྱས་ད་ད་རེས་ང་ཨེམ་ཆི་དེ་ཆེད་མངགས་ཀྱི་ཐུག་ག་འགྲོ་བསྡད་ཡོད་ལན་གྱི་ཚོ། མུ་མཐུད་ནས་ཞུ་རོགས་བྱེད་ལས་ཡིན། ཁྱེད་སྣ་བུག་ཐོན་གྱི་ཡོད་ད་ད་སྣ་བུག་ཐོན། འོ་འདི་ལ་གོ། ཨ་ནི་ཆམ་པ་རྒྱག་དུས་སྣ་བུག་ཐོན་གྱི་འདུག་མ་རེད་ད་རིང་གནམ་གཤིས་འདི་ལས། ཨ་ལས། ལས་པའི་སྣ་བུག་ཐོན་ཡ་རེད། འོ་འདི་ལས་ད། ངར་སིང་རེད་འདུག་ཅེ། ཨོ་ལས་ངེད་ཚོ་ད། ཨ་ནི་ཞུ་ཡ་ཆེན་པོ་ཅིག་བཞག་ཨ་ནི་ང་ཚོ་སྙིང་རྗེ་ཡུ་ཊུབ་ཀྱི་ནང་མི་མང་པོ་ཅིག་འདུག་འདི་ངེད་བརྙན་ཐུང་དེ་མོ་སྙིང་རྗེ་ཞོག་ཁོག་གདོང་པར་བྱུག་རྒྱུ་ཅིག་བཟོས་ཡོད་རེད་ར། ཨ་ནི་འོ་འདི་རྒྱུ་མཚན་འདི་བཤད་རོགས་བྱེད་ཡ་ལ་ནི་ཞུ་མཁན་མང་པོ་འདུག་མཆན་ནང་ལ་འདུག་ཡ། ཨ་སྙིང་རྗེ་འོ་འདི་མོ་ར་ཁ་སང་ལས་ཀ་འགྲོ་འགྲོ་བྱས་ནི་ཞུ་ཡ་བརྗེད་སོང་། ཨ་ད་རིང་ངས་ཆེད་མངགས་འོ་འདི་ཞུ་ཡ་ཡིན། མོ་ར་ཆེད་མངགས་དེ་དང་གདོང་པ་ཀློ་ཙབ་ཙབ་སྟོན་ཡོད་ད་དེ། ཨུ་ལ་ལ། ད་ལྟ་གནམ་གཤིས་གྲང་མོ་དང་དམར་པོ་ཆགས་ཤག་ར། ཨོ་ད་ལྟ་གནམ་གཤིས་གྲང་མོ་དང་ཡང་དེ་ཁྱོད་ཚོ་ཞོག་ཁོག་བྱུག་ན་དམར་པོ་ཆགས་ར་མ་བསམ་མ་ལོ། གནམ་གཤིས་དམར་པོ་ཆགས་རྒྱུ་རེད་མོ་རང་། ར། ད་འོ་འདི་རེད་ཤག་ནི་ཞོག་ཁོག་རྒྱུ་མཚན་དེ་ནི་ད་མོ་རང་ཤེས་ཀྱི་རེད་ནི་ཤེས་ད། ཨ་ལེ་ཨོ། ཨ་ནི་ག་འདྲས་རོ་བྱུང་སོང་། དཔེ་ཡག་པོ་འདུག་ཇི་ལོ་ཡག་པོ་དཔེ་འདུག་ཡག་པོ་འདུག་ང་ད་ཕེས་ར་ཡ་ང་འདི་ར་ཕོ་ནད་པ་བྱས། ཨ་ནི་སྤུ་གུ་སྐྱེས་ནས་ཤབ་ད་ར་འདི་ད་འདི་ལོ་དལ་འགྲོ་ཡོད་མ་འདི་སུ་སུ་ད། ཨ་ནི་ཁྱོད་ཚོ་ཡ་གསར་པ་ཡིན་ན་ད་ཡག་པོ་དཔེ་འདུག་ད་ད་ནི་བྱུག་ན་དཔེ་ཡག་པོ་འདུག་ལ་ངས། ཨོ། སི་མ་དྲག་ཤི་ན། ང་ལ་ལོ། ཨོ། དྲག་ག་རེན་ཊི་རེད་ཁྱོད་རང་ཚོ་ལ། ཨོ། ཨ་ནི་ཆུ་འདི་ཚོ་ཡག་པོ་འདུག་བུ་མོ་གཅིག་ཆུ་ཡག་པོ་བཏུང་ལ་ཞ་བོ་དེ་བས་རེད་ད་ཆུ། ཨོ་འདི་བདེན་པ་རེད། ཆུ་ཁོལ་མ་འགྲོ་ཆེ་བཏུང་ན་ཡག་པོ་འདུག་ཆུ་ཁོལ་མ་མང་པོ་བཏུང་ན་ཕན་གི་ད་ཧོ། ཨོ་དེ་ཨ་ནི་ངས་ཨ་ཅེ་དེ་མཉམ་དུ་བྱུག་ག་ཕྱིན་ན་ད། ཨ་ཡག་པོ་ཆགས་སྲིད་ས་རེད་ལས་ངས་སྲིད་ན་ད། གོང་ཞིམ་པོ་སྤྲད་ད་ཨ་ལུ་འདི་ཧ་རེ་ཨ་ན་གེ་གཅིག་ར་ཡོད་དོ་ང་ཚོ་དེ་ཨ་ལུ། ཨ་ཁང་གོང་ཤེས་མི་འདུག་མོ་ར་ཡག་པོ་ར། གོང་རྗེས་ཤ་མཇལ་ཁྲིན་ཏན་ལའོ་ལོ་གོང་། ཆུ་ཆུ་ཡག་པོ་དཔེ། ཨོ་ད་བྱས་ཙང་མོ་རང་ཤོད་དེ་ཨ་རང་ལས་ཤ་ནི་ཡག་པོ་འདུག་ས་འདི་དོ་ཡ། གདོང་པ་ལ་ཕན་གྱི་འདུག་ཡིན་ན་མོ་རང་རྦད་ད་ལྟ་ཡག་པོ་དྲག་མ་སོང་ཁ་ནི་མོ་རང་ཕོ་བ་དང་དེ་འདྲ་ཡོད་ར། ཨ་བྱས་ཙང་ཤབ་ད་གསར་པ་ཐོན་ཚར་འགྲོ་ཡིན་ན་དོ་འདི་དཔེ་མི་སྲིད་ཀྱི་ཡག་པོ་ཡོད་ས་རེད་ས་མོ་རང་ཤོད་ཡ་ལ་ཞོག་ཁོག་ཞོག་ཁོག་འདི་མིག་ས་ན་ཡག་པོ་ཐག་ཨ་ནི་འདི་ཆ་ལ་བི་ཊ་མིན་ཨི་བླུག་དོ་ཁ་སང་ལྟ་ངས་ནི་མི་དེ་ཚོ་གཟིགས་ཡོད་ན་ར་ད་ང་ཚོ་བརྙན་ཐུང་འདི་ཨ་ནི་ཧ་གོ་རེད་འོང་དེ་ནི་བཟོས་ནི། ཨ་ནི་གདོང་པ་བྱུག་ད་ཨ་ནི་ཡག་པོ་འདུག་ས། གདོང་པ་གློ་བྱས་མོ་རང་ལྟ་ད་ག་འདྲ་མཛེས་མ་ཆགས་ད་ཨ་མ་ཚེས་པ་15་ད་ག་ནས་ཞལ་རས་དཀར་སེར་ད་ག་ཨོ་ཡོད་རྒྱན་ད་ད་ང་མིག་ཅིག་ད་ན་ཐིང་ཐིང་བྱས་སུ་བས་ད་ད་རེས་དམར་པོ་རུ་ཆགས་ཤག་མོ་ར་དེ་གནམ་གཤིས་དེ་གི། བྱས་ད་ཉལ་དུས་བྱུག་ན་དཔེ་མི་སྲིད་ཡག་པོ་འདུག་ག་ད་ཉལ་དུས་གདོང་པ་ལ་ང་ཚོ་ཉི་མ་ད་ག་རེ་ཕོག་མ་རོ། ཉལ་དུས་ར་འོ་ཡག་པོ་འདུག་ས་མོ་རང་ཞོལ་དེ་ལ། འོ་འདི་རེད་ཆེ་ལེན་གི་ཚོ་ད། ད་འགྲོ་དེ་ད་གནམ་གཤིས་དཔེ་མི་སྲིད་གྲང་མོ་འདུག་ཆེ་ལེན་གི་ཚོ་ད་རིང་ཡིན་ན་ཀུན་སྤྱོད་འོ་ཡི་ད། འོ་ཙི་ལ། འདི་ད་ལབ་དེ། ཧའི་རེ་མེ་ར་དིལ་མང་གི་ད་རེ་ཆེ། འདི་ད་ལབ་ཀུ་ཅོ། ད་ན་མོ་འདི་གནམ་གྲང་མོ་ཞེ་དྲག་ཟུབ་ཚ་བོ་ཚོ་ཡིན་ས་ད། ठंडे ठंडे पानी में नहाना चाहिए। འོ་དེ་དེ་ནི་འདི་ནི་དེ། འོ་གྲང་མོ་ཞིག་ལེན་གི་འདུག་གྲང་མོ། ये मौसम का जादू है मितवा, न अब दिल में काबू है मितवा। ཨོ་ཡ་ད་ཡིན་ན་ད་ཡང་གང་མི་ལི་ལེན་གི་ཚོ་ཏིས་ཀ་ཡིན་ད་ལོ་བྲེག་བྱས་འདུག་ཤེས་ད་ཡང་མི་ལི་དེ་གང་ཨོ་ལོ་ལོ་ལོ། ཨོ་ལེན་གི་ཚོ། དགོང་གི་མི་ཤི་དེ་གི་མ་མི་མང་པོ་ཞིག་འགྲོ་སོང་ཨོ་ཌི་ཡན་སི་མང་པོ་ཞིག་འགྲོ་སོང་། ང་ཚོ་ཀཊ་བྱེད་པ་ཐུག་སོང་། གཞན་མ་སི་ཀི་རིབ་བརྗེད་འགྲོ་འདུག་དེ་པ་རུ་ལ། འོན་ཏེ་ལས་པའི་ད་ཨོ་ཌི་ཡན་སི་ཁ་ཤས་འགྲོ་འདུག་ཨོ་ཌི་ཡན་སི་གི་མ་ལ་འཁྲབ་ཐུབ་མི་འདུག་ཤི་སི་ཀི་རིབ་བརྗེད་འགྲོ་འདུག་ཅེས་ལེན་གི་ཚོ་འོན་ཏེ། ཨ་མ་འཁྲབ་གི་ཟེར་ཏེ། ཨོ་ས་ར་ལི་མ། ཨོ་ག་ལ་ལི་མ། ཨོ་དེ་འདྲ་གྲང་ང་། གནམ་གཤིས་གྲང་ང་། ཙི་དེ་འདྲ། ཨ་དེ་འདྲ་གྲང་མོ་འདུག་ལག་པ་དར་རྩིས་རྒྱག་གི། ག་འདྲ་སྙིང་རྗེ་མོ་འདུག་གནམ་གཤིས་འདི་ལྟ་ད་ཨོ་གྲང་མོ་གྲང་མོ་ཨོ། ཨ་ཙི་ན་མེ་ཨའི་སི་མེ་ཞེས་དྲན་ཞེས་དྲན་མི་འདུག་གནམ་གཤིས་གྲང་དྲགས་ར་ཞེས་དྲན་པ་བྱེད་འགྲོ་འདུག་དཀོན་མཆོག་ལྷན་རྒྱས་ཚོ་དེ་ད་ཤེས་ཁར་བཏང་བ་ཚོ་མགྱོགས་སུ་ད་ད། Oh my gosh ལ་དེ་སྔོན་མ་བརྙན་ཐུང་སྟོན་ཚར་ངས། ཚར་གཅིག་ངས་སྟོན་ཚར་ངས་རྒྱབ་ཁྱེར་ཏེ་ཞུས་ཤིག་འོན་ཏེ་ཤིང་སྡོང་དེ་ག་རང་དེ། ཤིང་སྡོང་ཉི་མ་ཛ་རུ་ཛར་ཕྱིར་ད་ད་ལྷན་རྒྱས་ཚོ་དེ་མ་མ་ཛར་བར་དུ་ཁྱོད་ཚོ་ཁོང་ཁྲི་གཅིག་མགྱོགས་ཡོད་སུམ་ད་ཆ་ལ་སབ་སི་ཀ་རའི་བར་ཤིང་སྡོང་མ་རིག་ད་ཆོག་ངས་ཉི་མ་གཅིག་ལོ། འོ་ལགས་སོ་ཆེ། ཞྭ་མོ་ནི་ང་ཚོས་མ་མཁྱེན་ལག་ཤུབས་ནི་ང་ཚོས་མ་མཁྱེན་ད་ གྲང་མོ་འདུག་ཡོད་གྲང་མོ་ལེ་ངས་ད་རེ་ད་ཡོད་གྲང་མོ་འདུག་ཆེ། दिल दीवाना बिन सजना के माने ना ये पगला है། ཨེ་འདྲ་གྲང་མོ་འདུག་ཨམ་ཅོག་མཐོང་སེ་ཉི་ད་དང་མང་མོ་ཆ་ཤི་ཨོ་ལོ་ལོ་ཉོ་ཨམ་ཅོག་ད་གནམ་གྲང་གྲང་ནང་མང་མོ་ཆ་ཤི་ད་འོང་འདི་ལ་གི་ཨོ་ལོ་ལོ་ལོ་སྣ་ཁུག་དང་ཨམ་ཅོག་ཚང་མ་མང་མོ་ཆ་ཤ་ཤི་སྔར་སྲིན་སྐོར་རྒྱ་ཤི་ད། དེ་མེ་ཀབ་བྱེད་ད་ཤེས་འོང་ད་དེ་ནམ་གྲང་མོ་ལ་ཁོ་རང་ཆ་འགྲོ་ས་ཤི། འོང་འདི་ལ་གི་ད། ཡག་པོ་འདུག་ད་ར། ཡོད་གྲང་མོ་ཆ་ཤི་ད། མི་འགྲོ་སྟ་ལྷན་རྒྱས་ཚོ་སྒང་ལ་ཀུན་སྤྱོད་ད། ངོ་ས་ཏིང་ཆ་ད་ཡིན་རྒྱུ་ད། མི་འགྲོ་སོ་ཡ་ཉན་དེ་རྫུན་མ་ཡན་འགྲོ་ཨམ་ཅོག་མོ་ཆ་ལ་ད་ཤི་དེ་རྒྱབ་ལ་མི་ལ་མཐོང་མ་སོང་ཉན། མོ་ཆ་ད་ཆ་ཤི་དེ་ཡོད་མོ་ཆ་ཤི། འོ་ལོ་ལོ་ལོ། འདུག་སེ་ད་གནམ་གྲང་གྲང་ལ་ང་འགྲོ་འགྲོ་མོ་ཏན་ཏན་རིང་པོ་ཆ་ཤི་དེ། ཁོང་ཚོ་ཨ་མ་ད། གནམ་གྲང་མོ་དེ་ཏན་ཏན་རིང་པོ་ཆ་ཤི་ལེ་མོ་རང་། ཐོབ་རྒྱག་གོ་རྒྱག་ཅིག་ཏན་ཏན་ཚར་ཤི་ད་ལབ་ལྷན་རྒྱས་ཚོ་ཆེ། འོ་ལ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 ོ། མོ་དེ། ཞོག་ཁོག་མོ་གདོང་པར་ཆུ་ཡོད་ས་མར་ད་ཁ་ཚིན་མགོ་ལ་ཆུ་ཡིན་ས་རེད། སྐྲ་རིང་པོ་ཞིག་ཆ་ཤ་ལེན་ཏེ། འོ་ཛི་ལ། རེད། ཨ་ནི་ཤི་ལི་ཤ་ཅིན་མོ་རང་རྩ་ཆེན་པོ་རེད། མཁའ་འགྲོ་མ་མཁའ་འགྲོ་མ་མཁའ་འགྲོ་མ་རེད། སྒྲོལ་མ་འདོན་འདི་འདུག་ད་ལྟ་མོ་རང་སྒྲོལ་མ་འདོན་འདི་ལྷན་རྒྱས་ཚོ་ཌིས་ཊརབ་མ་བྱེད་རོགས་གྱིས། མོ་རང་ད་ཆ་བེ་ཆ་སྐྱ་ངན་མ་འབྱོར་མྱང་དེ་ཤི་དེ་ཆ་བེ་ཆ་སྐྱ་ན་མོ་དེ་བེ་ད་རབ་ཏུ་གྱུར་ས་རེད་ཅེས་ལྷན་རྒྱས་ཚོ། ད་བཱས་ནང་འགྲོ་དུས་ད་བཱས་ནང་ལྷན་རྒྱས་ཚོ། ལ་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 ལ། བུ་མོ་དེ་སྙིང་རྗེ་བ་ལ། བུ་མོ་དེ་ཤ་ཚ་བ་ལ། ཨ་ཙི་བུ་མོ་སྙིང་རྗེ་བ་ལ། ཨོ་བུ་རི་མི་ད་སོ་ད་མེ་ང་ལས་གྲྭ་འདུག་བྱས་ད་བ་རང་ཕབ་འདི་འགྲོ་དུས་ད། ད་མོ་སྒྲོལ་མ་ངའི་རྩ་ཆེ་བའི་ཚང་མ་ཚ་ཚ་བ་དང་གི་བཱས་ནང་གཅིག་འདོན་གཅིག་འདོན་སོང་ཨོ་ཡ། ག་ལ་ང་མཚམས་འདོན་སོང་མོ་ར་སང་གེ་རོ་གེ་རོ་ཕྱིས་སོ། ད་ལས་སོང་ཆེ། ཨ་དེ་ནམ་རྒྱུན་དེ་ཆུ་ཡོད་ཡོད་ད་སྐམ་ཞིག་མང་པོ་ར་ད་ལ། ས་ལ་མར་བུ་མོ་ཉམ་ཆུང་ཅི་ཐུབ་ཆུང་། དཀར་ས་ལ་དཀར་དམར་ས་ལ་དམར་བུ་མོ་ཉམ་ཆུང་ཅི་ཐུབ་ཆུང་། ཧེ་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 ལ་ལ་ལ་ལ། གྲང་མོ་དེ་འདྲ་འདུག་གནམ་གཤིས་གྲང་མོ་ལ། ཏིང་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 ། སིར་སིར་སིར་ཟེར་ནས་ཁིར་ཁིར་ཁིར་ཟེར་ནས་མིར་མིར་མིར་ཧུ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 ར་ཡ། ད་ཞིམ་པོ་ཞིག་གྲང་མོ་ཡ་ཅིག་ཞག་པོ་ཆ་ཡིན་འགྲོ་ཡོང་འདི་ལ་ཡོད་གྲང་མོ་ཞིག་ཏིང་ཆོག་འུ་ཙི་དེ་རེད། ལྷན་རྒྱས་ཚོ་ད་ངའི་ཨམ་ཆི་སྟོན་ས་སྨན་ཁང་འདི་དེ། ངའི་ཨམ་ཆི་དེ་དེ་ཌོག་ཊར་བེག་ཏོང་ཏོང་རེད་ད། ད་མོ་རེད། དཔེ་ཡག་པོ་ད་མོ། ཌོག་ཊར་བེག་ཏོང་ཏོང་རེད་ཕྱིན་ད། དཔེ་ཡག་པོ་རེད་ཕྱིན་ཁ་བྱང་ཚང་མ་དེ་རེད། ལྷན་རྒྱས་ཚོ་ད་བརྗོད་འདི་ལོ་ལྷན་རྒྱས་ཚོ་འོ་ལ་སོ། ད་ལེན་དགོས་དེ་ལྷན་རྒྱས་ཚོ་ལེན་དགོས་དེ་ལེན་མི་འདུག་ད་གི་དེ་ཚང་མ་མི་འདུག་དེ་ད་གི་ཚང་མ་འདྲ་སོ་ད། ངའི་གཉིད་དེ་ཆ་ག་སྤྲད་ཟེར་རྐུབ་སྟེར་ཞིག་འདི་ད་དགོས་དེ་དེ་ལྷན་རྒྱས་ཚོ། ད་སུ་མ་ཡང་ཚ་རེད་ལེ་ཁབ་ཡ་ཁབ། ཁབ་ཅིག་ལ་སྟོག་འདྲ་ད་ཡ། གོ་ད་གཉིད་ཁུག་དེ་མིག་བཙུམ་དགོས་དེ་ལེན་པ་ང་འོན་ཏེ། ཁ་ལག་ཟ་ཚར་ན་གྲོད་ཁོག་རྒྱག་མེད་དེ་ལེན་པ། འོན་ཏེ་ཁབ་རྒྱག་པ་ལ་ཟེར་བ་ཞིག་འདི། སྐད་ཆ་བཤད་ནས་མིའི་གོ་དུ་ལེན་པ། ཚང་མ་ན་ཚ་དེ་ཁྱད་མཚར་པོ་ཞིག་རེད་དོ། པུ་ར་སྟོན་ཞིག་དང་ཨམ་ཅོག་དང་མིག་དེ་པུ་ར་སྟོན་ཞིག་ཨམ་ཅོག་ཚང་མ་སྟོན་ཡ་ང་ད་རེད་དོ། ཨམ་ཅོག་མི་གཅིག་ལ་ལ་གོ་དེ་ང་འོང་དེ་ང་རང་ང་ཤི་ད་མི་ལས་ཞ་ཡིན་ད་ལོག་འགྲོ་ཅི། ཨི་ཝི་ནིང་ཝོག་འགྲོ་དུས་ཨི་ཝི་ནིང་འགྲོ་དུས་ང་ཚོ་ནང་ལ་སན་ཏ་ཀློས་སླེབས་སོང་། སན་ཏ་ཀློས་ཕ་གི་སན་ཏ་ཀློས་སླེབས་སོང་འགྲོ་དུས། མེ་རི་ཁྲིས་མས་བཏང་ག་སླེབས་སོང་། མོ་ནི་མགྱོགས་ཐག་ཆོད་ལ་ནོར་ཤག་མེ་རི་ཁྲིས་མས་བཏང་ནི་ཊའི་མིང་ནོར་དོ། ད་ཕ་རང་ཅག་ལོག་འགྲོ་ཡ། ཅ་ལ་པུ་རི་གི། འོན་ཏེ་ལ་སན་ཏ་ཊའི་མིང་ནོར་ཤག་འོན་ཏེ་ཕར་འགྲོ་དུས། དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས་ལ་ཡིན། ད་ང་ད་སན་ཏ་ཡིན། དགོང་མོ་བདེ་ལེགས་ཆགས་ཏེ་ཤག་འོན་ཏེ་ནི་ད་ལྟ་ང་ཚོ་སན་ཏ་ཀློས་ཤག་ལ་འགྲོ་དུས། དགོང་དེ་སན་ཏ་ཀློས་སུམ་ཅུ་པས། མོ་འོ་ནི་མེ་རི་ཁྲིས་མས་ཏ་རིག་ངས་15ལེན་པ་ནོར་ཤག་མོ་གཉེར་ལས་ནི། ཕ་རང་ཅག་ལོག་འདུག་རྗེས་སླེབས་བ་སོ་ཏ་རིག་ངས་15རང་ཅག་ཨ་མ་གུ་རུ་མི་ཙ་ལ། ཨོ་ལྷན་རྒྱས་ཚོ་ད་ཨ་ད་དགོང་དག་གི་ཆུ་ཚོད་7དང་། ང་དང་ང་བཟའ་ཟླ་གཉིས་ནང་དུ་རེད། ད་བཱས་སྒུག་བསྡད་ཡོད། ཨ་ནི་ང་ཚོ་ནང་ལ་ད་རིང་རྟེན་འབྲེལ་བཟང་པོ་ཅིག་ལ་ཁྲིས་མཱས་དུས་ཆེན་སླེབས་འགྲོ་དང་སན་ཏ་སླེབས་སོང་། སན་ཏ། སན་ཏ་ཀློས་སླེབས་སོང་ཅེས། ནང་དེ་སན་ཏ་ཀློས་ཡིན་ནའི་ཨ་ནི་སྔ་དྲགས་ཤག་དུས་ཆེན་གྱི་ཁྲིས་མཱས་སྔོན་སླེབས་སོང་། ནོར་ཞིག་ལ་ནི་མ་རང་ཅག་ལོག་འགྲོ་ཡིན་ས། འོན་ཏེ་སྐྱ་ཀ་སླེབས་དེ་ཅེས། ཨ་ནི་ཧ་གོ་ཡ་སན་ཏ་ཀློས་གདོང་པ་སྟོན་ཡོང་མ་རེད་ཁྱོད་ནི་རང་། སྐུ་ཚེ་ཤིན་ཏུ་ལ་ལྷན་རྒྱས་ཚོ་ཡང་མགོ་ནའུ་ཁྱོད་ནི་དགོངས་འགལ་མེད་ཞུས་དགོངས་དག་ཞུ་རོགས་ཡིན་ལེ། ངའི་བཟའ་ཟླ་གི་གྲོགས་མོ་ཡོད་ནི་མེད་ན་རེད་ནང་སླེབས་སོང་སྙིང་རྗེ་མོ་རང་། ད་ཡིན་ནའི་མོ་རང་ལས་ཀ་གལ་ཆེན་པོ་ཅིག་ཡོད་ས་ཕ་གི་ལ་ཨ་ནི་འོན་ཏེ་དགོང་དག་རང་མ་ཐོན་ན་ཕ་ལ་འོ་ནས་ཁོ་རང་ནང་ཤོར་འགྲོ་ས་རེད་ས་མོ་རང་ནང་མི་ཁྱི་འགྲོ་ས་རེད་ཟེར་ནས་སེམས་ཁྲལ་ཞུ་ལངས་སོང་། མོ་རང་དགོང་དག་རང་ཕར་ལོག་འགྲོ་དགོས་ཡོད་ས། ཨ་ནི་འོན་ཏེ་ད་ཕར་ལོག་འགྲོ་ཡ་རེད་ལྷན་རྒྱས་ཚོ། ཡ་ཡ། འོན་ཏེ་ལས་ཡིན་མོ་གདོང་པ་ཁྱོན་སྟོན་མེད་ལ་ལྷན་རྒྱས་ཚོ་གདོང་པ་ང་ཚོ་10000་ལས་ནི་མ་སྟོན་མེད་ས། ལྷན་རྒྱས་ཚོ་10000་གང་བྱོས་སེམས་ཆོག་ལོ། གདོང་པ་སྟོན་ཡོད་ད་མོ་ཨ་ཅི་ལོ། ཨོ་ལ་སི། ཕའི་ནལ་ལི་ད་བཱས་སླེབས་སོང་། བཱས་སླེབས་སོང་། འདི་བཱས་འདི་འདྲ་བརྒྱད་དེ་སླེབས་སོང་། ད་འགྲོ་ཡར་མོ་འགྲོ་ཡར་སྙིང་རྗེ། ངའི་བཟའ་ཟླ་ཡི་གྲོགས་མོ་འགྲོ་ཡར་རེད་བ་ཡང་ཅི། གདོང་པ་སྟོན་ངོ་མར་མོ་གདོང་པ་སྟོན་ངོ་10000་ལས་ནི་མ་སྟོན་མེད་ལ་སོང་འདི། ཡ་ཡང་ཅི་མཇལ་ཐུག་ལོ་བའི། ཊི་ཀ་ཊི་ད་འདི་ཤི་གཏོང་ད། ད་འདི་སུ་བའི་བའི་སུ་ད་ཙིས་མོ། ད་བའི་ལ་འདི་ཤི་ཁོ་རང་གདོང་པ་སྟོན་མི་འདུག་བ། ཡ་ད་བའི། ཐུགས་ལེ་ལེ་ཤོག་སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད།